འོ་ད་དེ་རིང་ང་ཚོ་དེ་ག་རེ་ཟེར་དགོས་རེད། Tibetan Peace Garden། ཨ་ནི་ཞི་བདེ་གླིང་ག་དེ་ལོན་ཌོན་ལ་ཡ་ཡོད་རེད། ད་དེ་སྔ་མོ་སྐུ་ངོ་ཕུན་ཚོགས་དབང་རྒྱལ་ལགས་ཀྱིས་དེ་ནས་ཐབས་ཤེས་གནང་བྱས་འདི་ཡ་འཛུགས་སྐྲུན་བྱེད་ཐུབ་པ་རེད། འཛུགས་སྐྲུན་བྱས་ནས་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བའི་ཁ་ཐུག་ལ་ཡ་དེ་ནས་དཔེ་དབུ་འབྱེད་གནང་བྱས་ཞེ་དྲག་གི་གྲ་རྒྱས་པོ་དང་དེ་འདྲ་བྱུང་ཡོད་རེད། དེ་ནས་ད་གནས་སྟངས་མང་པོ་ཅིག་འོག་ནས་ Tibet Foundation སྒོ་བརྒྱབ་པ་རེད་བ། དེ་ཡིན་ཙང་དེ་ནས་ང་ཚོ་ད་ལྟ་ཆོས་ཚོགས་ལ་ཡ་དེ་ནས་དེ་མ་འོངས་པའི་ད་ཊི་བེཊ་ག་རེ་ཟེར། Tibetan Peace Garden འདི་ཨ་ནི་མུ་མཐུད་ནས་བདག་སྐྱོང་ཡག་པོ་ཡོང་ཡག་དང་ཨ་ནི་ཕན་ཐོགས་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་ལྟ་སྐྱོང་བྱེད་ཡག་དེ་ས་བདག་ཀའུན་སིལ་དང་མཉམ་པོ་ང་ཚོས་བྱེད་རོགས་བྱེད་ཟེར་བྱས་ང་ཚོ་ལ་གསུངས་པ་རེད། ང་ཚོས་ཡིན་དང་ཡིན་ཟེར་ཞུས་བྱས་ཨ་ནི་ང་ཚོས་འདུག་ཟེར་ནས་དང་ལེན་ཞུས་པ་རེད། We all standing here in the middle of the center of the Tibetan Peace Garden, and this garden is very important. I always think, as all our friends, leaders mentioned, I will not repeat again. And so I'm very grateful to the Southwark Council that keeping up this wonderful peace garden, keeping up nicely, tidy, and we as a trust was become like responsible for. དེ་ནས་ད་ལོ་ལྟར་ང་ཚོ་དེ་ཅིག་མཛད་སྒོ་ཞུ་ཡ་དང་དེ་ཚོ་ཧུར་ཐག་ཧུར་ཐག་འདྲ་ཅིག་ཞུས་བསྡད་ཡོད་རེད། ཨ་ནི་དུ་བ་གཙང་མ་བཟོ་ཡ་དང་གང་ཅིའི་ཐོག་ལ་ང་ཚོས་ས་བདག་ཀའུན་སིལ་མཉམ་པོ་བཀའ་མོལ་ཞུས་བྱས་ཏེ་ཧུར་ཐག་ཧུར་ཐག་བྱེད་བསྡད་ཡོད་རེད། ཨ་ནི་ད་འདི་ང་ཚོས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། འདི་ལོན་ཌོན་གྱི་མེབ་ནང་ལ་ཟེར་དགོས་རེད་བ། ས་ཁྲ་ནང་ལོགས་ལ་ཡ་ང་ཚོ་དེ་ Tibetan Peace Garden ཟེར་ཡ་དེ་འཁོད་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་མདུན་ཁོ་རང་ལ་ཡ་ད་ Imperial War Museum ཡོད་རེད། འདི་ནང་ལོགས་ལ་ཟླ་བ་གཅིག་ལ་ཡ་མི་ཁྲི་ཚོ་7ནས་10། མཚམས་མཚམས་ལ་དེ་ལས་མང་བ་དེ་འདྲ་ཡོང་གི་ཡོད་རེད། འདི་ཚོའི་གང་ག་གི་དེ་ག་རེ་ཟེར་དགོས་རེད། རྩ་ལ་ཡོད་ཙང་དེ་ལ་མང་པོ་ཅིག་དེ་ལ་ཕེབས་བྱས་ཨ་ནི་དེ་བོད་ཀྱི་ད་རིག་གཞུང་ཨ་ནི་སངས་རྒྱས་ཀྱི་ཆོས་ལུགས་ཀྱི་དེ་ནི་འགྲོ་སྟངས་ཨ་ནི་བྱམས་བརྩེ་གི་དེ་ནི་དཔེ་ག་རེ་ཟེར་དགོས་རེད། ཐོག་ནས་དེ་ནི་དཔེ་མི་ལ་ཡང་ཕན་ཐོགས་བྱེད་ཡ་པིས་ཟེར་ཡ་དེ་དེ་ནི་དཔེ་བྱམས་བརྩེ་གི་ཐོག་ནས་ཡོང་དགོས་ཀྱི་ཡོད་པ་དེ་རྗེས་དེ་གང་ག་དེ་རྒྱལ་བ་རིན་པོ་ཆེ་གི་ཕ་གིའི་གསུང་འཕྲིན་རྡོ་རིང་སྒང་ལ་ཡང་སྐད་ཡིག་མ་འདྲ་བ་བཞི་གི་ཐོག་ནས་བཀོད་བཞག་ཡོད། བྱས་ཙང་ད་དེ་གས་དེ་གང་ག་ཁོ་རང་ཚོ་ཀློག་ཡ་ཡོད་པ་ལྟ་ཡ་ཡོད་པ་ཨ་ནི་དེ་དཀྱིལ་འཁོར་གྱི་རྩ་ལ་ཡོང་ཨ་ནི་ཡང་ལྷོད་ལྷོད་བྱས་ནས་བསྡད་སེམས་ལ་ཞི་བདེ་ཐོབ་སོང་ཟེར་མཁན་དེ་འདྲས་མང་པོ་འདུག་བྱས་ཙང་ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་ཅིག་དང་ཨ་ནི་མ་འོངས་པ་ལ་ཡང་དེ་ང་རང་ཚོ་ལས་ཁུངས་ཟེར་དེ་ཡར་མར་མང་པོ་ཅིག་བརྗེ་པོ་བརྒྱབ་འགྲོ་གི་རེད་དེ་ཡིན་ན་ཡང་ Tibetan Peace Garden དེ་ཨ་ནི་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་གནས་ཐུབ་ཡ་གི་ང་ཚོས་རེ་བ་ཞུ་གི་ཡོད། འདི་གནས་པ་ཡིན་ན་ང་ཚོ་བོད་པའི་གི་མིང་དེ་ཨ་ནི་དེ་འདི་མཉམ་པོ་སྦྱར་བསྡད་ཡོད་སོང་ཙང་བོད་ཀྱི་ཨ་ནི་ཅིག་སངས་རྒྱས་ཀྱི་ཆོས་དང་རིག་གཞུང་གི་དེ་གས་དེ་ཡང་མཉམ་དུ་མུ་མཐུད་ནས་གནས་ཐུབ་ཡ་ཅིག་ནི་དགེ་མཚན་ཆེན་པོ་ཡོད་རེད། བྱས་ཙང་འདི་སོང་ཙང་ང་ཚོས་ཧུར་ཐག་འབད་ཐག་བྱས་ནས་ བདག་སྐྱོང་ཞུ་ཡ་རེད། དེ་ནང་བཞིན་གྱི་ངའི་རེ་བ་ལ་ཡ་ཨ་ནི་བོད་པ་ཡོད་དོ་ཅོག་ལྷག་པར་དུ་ལན་ཀྲན་ལ་ཡོད་པ་དེ་ཚོ་ཨ་ནི་འདི་བ་ལ་མཚམས་མཚམས་ལ་ཕེབས། ཨ་ནི་མཚམས་མཚམས་ལ་ཡང་གཞས་ཞབས་བྲོ་སྐྱོན་གྱི་ཡིན་ན་འདྲ། དེ་འདྲའི་ཡང་ཕེབས་བྱས་ག་རེ་ཟེར་དགོས་རེད། སོ་སོ་དེ་Tibetan Peace Garden ཟེར་ཡ་དེ་མི་ལ་ངོ་སྤྲོད་གནང་ཡ་དང་དེ་འདྲའི་གནང་ཐུབ་པ་ཡིན་ན། ང་རང་ཚོ་བོད་པ་རང་གིས་བེད་སྤྱོད་ག་ཚོད་བཏང་ཐུབ་ཐུབ་བཏང་པ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད་བསམ་ནས་དེ་འདྲ་དྲན་གྱི་འདུག་དེ་རིང་ནས་ཡང་ད་བོད་པ་མང་ཐག་ཆོད་ཅིག་ཕེབས་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ང་ཚོས་མཚམས་མཚམས་ལ་འདུག་སྐབས་སྐབས་ལ་ཡག་འདུག་བྱས་ནས་ག་རེ་ཟེར་དགོས་རེད། མཛད་སྒོ་དེ་འདྲའི་ཞུ་དུས་སྒང་ལ་ཨ་ནི་ང་རང་ཚོ་མཉམ་ཞུགས་བྱས་པ་ཡིན་ན། མ་འོངས་པ་ལ་འདི་མུ་མཐུད་ནས་ཡུན་རིང་པོ་ལ་གནས་ཡ་ལ་ཁྱད་པར་ཆེན་པོ་ཡོད་རེད་བསམ་གྱི་འདུག་འདི་ང་ཚོའི་གླིང་ལུང་དྷརྨ་ཊ་ར་སི་ཊི་གི་དོན་དག་མ་རེད། འདི་བོད་སྤྱི་དང་ཨ་ནི་འཛམ་གླིང་ཞི་བདེ། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན། རྒྱལ་བ་རིན་པོ་ཆེའི་དགོངས་བཞེད། ཨ་ནི་ཇི་སྲིད་ནམ་གནས་བར་དུ་གནས་ཡ་དང་འབྲེལ་བ་ཡོད་རེད། བྱས་ཙང་ང་ཚོ་གང་ག་ལ་འགན་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་གང་གས་ཀྱིས་ཧུར་ཐག་འབད་ཐག་བྱས་བྱས་འདི་ཡུན་རིང་དུ་གནས་ཡ་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་དེ་མ་ཟད་པ་ད་ད་རེས་རྒྱལ་བ་རིན་པོ་ཆེ་ཞི་བདེ་གཟེངས་རྟགས་བཞེས་ནས་ལོ་35འཁོར་བའི་དུས་དྲན་ཡང་ཆགས་བསྡད་ཡོད་རེད། འདི་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་དེ་ནི་པའི་ཉིན་མོ། འཛམ་གླིང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་པའི་ག་རེ་ཟེར་དགོས་རེད། དུས་ཚོད་གསུམ་འཛོམས་ཅིག་ཉི་མ་གཅིག་ལ་ཡར་འཛོམས་པ་བྱས་བྱས་ང་ཚོས་འདུག་ཟེར་ནས་གོ་སྒྲིག་ཞུས་ཡོད་རེད། བྱས་ཙང་དེ་ལ་ཡང་མི་མང་པོ་ཞེ་དྲག་འཛོམས་ཤག་ལ། ཨ་ནི་གཙོ་ཆེར་དུ་བ་ཆོས་ལུགས་ཀྱི་མི་སྣ་ཁག་ཐམས་ཅད་ཀྱིས་དེ་ནི་པའི་བཀའ་མོལ་དེ་ཚོ་ཡག་པོ་དང་དེ་ནི་པའི་ཁོ་རང་ཚོ་ཞལ་འདོན་གནང་བྱས། ཨ་ནི་འཛམ་གླིང་ཞི་བདེ་ཡོང་ཡག་དང་ཨ་ནི་འགྲོ་བ་མི་ལ་ཡ་དེ་ནི་བདེ་སྐྱིད་ཡོང་ཡག་གི་ཆེད་དུ་ཐུགས་སྨོན་མང་པོ་གནང་སོང་། དེ་ཚོ་ཞེ་དྲག་ཡག་པོ་བྱུང་སོང་། དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། In your heart is what I wish for you. It's what I wish for you. Love is raining in your soul. Let it come to you. It will come to you. Through the darkest valley. like a wildflower. She will protect you amongst the hours. Do